All right. བཀྲ་ཤིས་བདེ་ལེགས། ད་ལྷན་རྒྱས། སྐུ་ཁམས་བཟང་། ཐུབ་བསྟན་ལེགས་ཚོགས། ཨ་ནི་རྣམ་དག་ཉི་མ་ལགས། བཀྲ་ཤིས་བདེ་ལེགས། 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 ཨ་ནི་སྤྱིར་བཏང་གི་དམིགས་བསལ་ཟེར་ཡ་ཁྱེད་རང་ཚོ་ལས་དོན་གལ་ཆེན་པོ་དེ་འདྲ་ཡིན་པ་ར་ཅིག་ཡིན་ན་ནི་གང་དམིགས་བསལ་གང་ཁྱེད་རང་ཚོ་ད་མི་ཚེ་ལ་ཕན་བཞག་ཡ་དང་ཅིག་ཨ་ནི་འདི་སྐད་ཆ་འདི་གི་ག་ལ་བར། མི་ཚེ་ལ་འགྱུར་བ་འགྲོ་ཡ་དེ་འདྲའི་གང་དམིགས་བསལ་གང་བཤད་ཡ་མེད། ད་བླ་མ་འདྲ་བོ་ཅིག་ཡིན་ན་ནི་ཡང་མན་ངག་དེ་འདྲའི་གང་སྤྲད་ཡ་མེད་ལབ་ཡ་ཅིག་ཡོད། འོ་འདིར་ད་དོན་དག་ད་རིང་སྤྱིར་བཏང་གི་དེ་ལ་ག་ལ་བར་དུས་ཚོད་སྟོང་པ་འདྲ་བོ་ཏོག་ཙམ་ཆགས་ཟེར་བ། ཨ་ནི་དེ་དང་མཉམ་དུ་ཁྱེད་རང་ཚོ་དང་མཉམ་དུ་ལ་ཡང་ཅིག་ཐུག་ནས་ཡང་སྐད་ཆ་བཤད་ཡ་གི་འདོད་པ་བྱུང་སོང་། ཨ་ནི་འུ་སུང་ལགས་བཀྲ་ཤིས་བདེ་ལེགས། ད་རིང་ཁྱེད་རང་ཚོ་ད་ག་དུས་ཡིན་ན་ང་ཚོས་ཅིག་བསམ་ཚུལ་ལབ་དགོས་ར་གོ་རྟོགས། གནས་ཚུལ་གོ་རྟོགས་སྤེལ་ད་འདི་ལས་འགན་འདྲ་བོ་འདི་ད་ང་ཚོ་དང་བླངས་ཀྱི་ད་མི་མང་པོ་ཅིག་ཡོད་རེད་ད་རོ། དྲ་རྒྱ་ཐོག་ལ་བཤད་བསྡད་མཁན་དང་བླངས་ཀྱི་མི་མང་པོ་ཅིག་དྲ་རྒྱ་ཐོག་ལ་བཤད་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ད་ཁ་ཤས་ཀྱི་ལྟ་སྟངས་སོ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 ་གི་ལྟ་སྟངས་ལ་ལྟ་ནས་ལྟ་མི་འདུག་སོ་སོ་གི་མིག་ལྟ་སྟངས་ལ་ལྟ་དུས་ཙམ་པ་ཁ་ཤས་ཀྱིས་འདི་དཀྲུག་ཤིང་བརྒྱབ་བསྡད་མཁན་འདྲ་བོ། ཁ་ཤས་ཀྱིས་འདི་སྤྱི་ཚོགས་རྦད་ཁོ་ར་ཟང་ངེ་ཟིང་ངེ་བཟོ་མཁན་འདྲ་བོ་མཐོང་གི་ཡོད་རེད། ཁ་ཤས་ཀྱིས་འདི་ནི་ཕན་པོ་ཞེ་པོ་འདུག་ལབ་མཁན་དེ་འདྲའི་སླེབས་ཀྱི་ཡོད་རེད་ད་རོ། ཨ་ནི་ཁ་ཤས་ཀྱིས་ནི་དངོས་གནས་ཁོ་རང་ཆོ་ཅི་ཡང་མེད་སྐྱོ་སྟོང་པ་སྟོང་རྐྱང་ད་ག་ད་ག་ཆོ་ཡོད་རེད་བསམ་བསྡད་མཁན་ཡོད་རེད། ད་འདི་ཚང་མ་རོ། དེ་འདྲའི་མང་པོ་ཅིག་བསམ་མཁན་ཡོད་རེད་རོ། ད་དོན་དག་རྡོག་རྡོག་ག་རེ་ལ་ད་འདི་སོ་སོ་རང་གི་བསམ་བློ་བཏང་སྟངས་ག་ལ་རག་ལས་ཀྱི་ཡོད་རེད་མ་གཏོགས་བཤད་མཁན་ལ་འདི་ཡོད་མ་རེད། ག་ལ་འོ་རེད། བཤད་མཁན་གྱི་ཁྱེད་རང་གི་བསམ་བསྡད་རྒྱུ་དེ་ཚང་མ་ཤེས་འདི་ཡང་ཡིན་དགོས་ཡ་གི་ཁྱབ་པ་གང་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ང་རང་གི་འདི་ནི་མ་ཅིག་བཤད་ཡོང་དུས་ཙམ་པ་ལ་སྤྱིར་བཏང་གི་མི་སློབ་སྦྱོང་མེད་རྒྱུ་ཅིག་རེད། ཨ་ནི་སེམས་པ་གི་ཚོར་བ་རྣོ་པོ་ཅིག་ག་ལ་སྐད་ཆ་བཤད་ཀྱི་ཡོད་རེད་མང་ཆེ་རེད་བ། ཨ་ནི་ཕྱོགས་གཞན་པ་ཅིག་ནས་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་མ་ཅིག་ཐོན་སྐད་ཆ་བཤད་བྱེད་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་འདི་ལ་ད་ངས་ནི་ག་དུས་ཡིན་ན་སློབ་སྦྱོང་ཡོད་མཁན་གྱི་མ་འདང་བའི་རེ་བའི་ལབ་ན་ནི་མ་རེད། སློབ་སྦྱོང་ཡོད་མཁན་ཧང་སང་ཡ་མང་པོ་ཡོད་རེད་རོ། ཨ་ནི་གནས་ཚད་ཡོད་མཁན་མ་འདང་བ་རེ་བའི་ལབ་ན་མ་རེད། གནས་ཚད་ཡོད་མཁན་ཧང་སང་ཡ་མང་པོ་ཡོད་རེད་རོ། ད་ང་ཚོས་འདི་ནང་ལ་མ་འདང་ཡ་ངེད་ཀྱི་ག་རེ་མཐོང་གི་འདུག་ལབ་ན་ད་སྤྱི་སེམས་འདི་ཤུགས་ཆེན་པོ། སྤྱི་སེམས་འདི་ད་ཡོད་མཁན་མང་པོ་ཡོད་རེད་རོ། ཡིན་ནའི་སྤྱི་སེམས་ཀྱི་ཨ་ནི་ནུས་པ་འདི་མར་མར་མར་ཉམས་ནས་ཨ་ནི་འདི་ད་སྒེར་གྱི་དབང་སྒྱུར་བྱ་ཡ་ལ་ཨ་ནི་ཉེན་ཁ་ཞེ་པོ་ཅིག་མཐོང་གི་ཡོད་རེད་ད་རོ། སྤྱི་བཏང་གི་གཞུང་གི་ཆ་ནས་ཡིན་ན་འདྲ། སྤྱི་ཚོགས་ཅིག་གི་ཚོགས་པ་ཆུང་ཆུང་ཅིག་གི་ཡིན་ན་འདྲ། ཨ་ནི་ཅིག་སྤྱི་བཏང་གི་མི་མང་གི་བསམ་བློ་བཏང་སྟངས་ཡིན་ན་འདྲ་རོ། ཚང་མ་ལ་ངས་སྤྱི་སེམས་འདི་ཉུང་རུ་འགྲོ། ཨ་ནི་སྒེར་གྱི་སེམས་པ་འདི་མང་རུ་འགྲོ་རོ། འོ་འདི་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་དངོས་ཡོད་གནས་སྟངས་འདི་ཕར་དེ་བཞག་ཨ་ནི་སོ་སོ་གི་དེ་ལ་ཅིག་བསམ་བསྡད་རྒྱུ་འདི་ག་ལ་ལས་ཀ་ཤུགས་ཆེན་པོ་ཅིག་བྱེད་ནས་འགྲོ་བསྡད་ན་ད་འདི་ང་ཚོ་དམིགས་བསལ་གྱི་ད་སོ་སོ་སྒེར་གྱི་མི་ཚེ་ནང་ལ་ག་རེ་བྱེད་ན་བྱེད་ད་འདི་ཁྱད་པར་ཞེ་དྲག་ཡོད་མ་རེད་བ། ད་སྤྱི་བཏང་གི་སོ་སོ་གི་ད་སྤྱི་པ་གི་ཆེད་དུ་ཡང་འདི་འདྲའི་གི་བསམ་བློ་བཏང་ཕྱོགས་དེ་འདི་འགྲིག་གི་འདུག་བསམ་བསམ་འདྲ་བོ་དེ་འདྲ་ཡིན་ན། ཨོ་ད་གང་ཡོད་མ་རེད། དེ་འདྲའི་ནོར་འཁྲུལ་མང་པོ་བྱས་ཚར་རེད་ལབ་ནས་ད་ང་ཚོ་གི་མིག་དཔེ་འདྲ་བོ་གཏམ་དཔེ་འདྲ་བོ་བོད་སྤྱི་པ་སྐོར་ལ་བཤད་པ་ར་ཅིག་ཡིན་ན། སྤྱི་པའི་སྐོར་ལ་བཤད་དུས་ཙམ་པ་ལ་ག་རེ་བཤད་ཀྱི་རེད་ལབ་ན། སྔོན་མ་སྐུ་དྲག་དེ་ཚོ་གི་བོད་བཙོང་རེད། རོ། ད་ད་རིང་ཁ་སང་དེ་སྐུ་དྲག་གསར་པ་དེ་ཚོ་གི་ཡང་ང་ཚོ་དེ་ལ་གནོད་བྱེད་ག་ཡོང་གི་རེད་ལབ་ནས་ད་ང་ཚོ་ཕར་མཛུབ་གུ་རྐྱང་རྐྱང་བཙུགས་བསྡད་ཀྱི་ཡོད་རེད། ད་འདི་ལ་བཟོ་བཅོས་བརྒྱབ་པ་ལ་དེ་འདྲའི་སྐུ་དྲག་གསར་པ་ཡོང་གི་འདུག་བསམ་ཡ་འདྲ་བོ་དང་དེ་འདྲའི་གི་དངངས་སྐྲག་ཅིག་དང་ཨ་ནི་མ་འོངས་པ་གི་ང་ཚོ་གི་མདུན་ལམ་འདི་ཤོར་འགྲོ་ས་རེད། ང་ཚོའི་སྤུ་གུའི་མདུན་ལམ་འདི་ཤོར་འགྲོ་ས་རེད་བསམ་ཡ་གི་དེ་འདྲའི་གི་ཉེན་ཁ་ཅིག་མཐོང་གི་འདུག་ན། རེད་བ། ད་ང་ཚོ་ལག་པ་ག་ལག་པ་བཞག་ནས་བསྡད་བསྡད་དེ་ནོར་འཁྲུལ་ཆེན་པོ་མཐོང་གི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ད་མི་འཇོན་ཐང་མེད་སྐྱོ། སློབ་སྦྱོང་མེད་སྐྱོ། དཔལ་འབྱོར་མེད་སྐྱོ། གང་སྐུ་ཅིག་མེད་སྐྱོ་ང་འདྲ་བོ་འདི་འདྲ་རེད་བ། ཨ་ནི་མར་ཅིག་ཐོན་ནས་ཨ་ནི་ཅིག་བཤད་ནས་རེད་བ། ཨ་ནི་ཡང་ང་འདྲ་བོ་ཐེབས་ཆག་རེད་བ། ཁ་ཤས་ཅིག་ཡོད་རེད་ད་ནིའུ་ཡོག་སྡེ་བ་ལ། ཁོང་ཚོ་འདྲ་བོ་ཅིག་ལ་ད་ང་ཏག་ཏག་འགྲིག་གི་འདུག་ད་ཡང་། ཁོང་ཚོ་ལ་ཏོག་ཙམ་ང་དྲག་ག་ཡོད་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ་ལྷག་བསམ་གྱི་ཆ་ནས་ཡིན་ན་འདྲ། རེད་བ། ཨ་ནི་སོ་སོ་རྒྱལ་ཁབ་ལ་ཞེན་ཁོག་གི་ཆ་ནས་ཡིན་ན་འདྲ། ཨ་ནི་ལྷ་བླ་མ་གི་ཨ་ནི་བྱིན་རླབས་ལ་ཆ་ནས་ཡིན་ན་འདྲ། ད་འདི་དངོས་གནས་ཁོ་རང་ང་ལ་ཏོག་ཙམ་མང་ང་ཅིག་ཡོད་བསམ་བསམ་འདྲ་བོ་ཅིག་ད་ཡང་ངས་ག་དུས་ཡིན་ན་ད་རིང་ཁ་སང་མི་མང་པོ་ཅིག་གིས་ ཨེ་འདྲ་ལབ་འདུག་ད་ཐུབ་བསྟན་ཐོགས་མེད་དང་ལྷག་བསམ་དང་ཁོང་ཚོ་ལ་ཁྱོད་འདི་མ་བྱེད། ད་ཁྱོད་རང་ཚོ་ནང་འཁྲུག་རྒྱབ་མ་བསྡད། མ་ཅིག་settle down བྱེད། ཁྱོད་རང་ཚོ་ཕར་ཚུར་སྐད་ཆ་བཤད་དགོས་འདུག་ཨ་ནི་ཁྱོད་རང་ཚོ་ཕར་ཚུར་བརྡབ་བསྡད་ནས་ཆོ་མི་འདུག་ང་ཚོ་བརྡབ་དགོས་མ་རེད་ད། སྐད་ཆ་གཅིག་ཉན་ཨ། ད་རིང་ངའི་སེམས་པ་གཏིང་གི་སྐད་ཆ་ཡིན། ང་ཚོ་ཕར་ཚུར་བརྡབ་རེས་རྩིས་མེད་ད། རེད་བ། ངེད་ཀྱིས་འདི་ནས་ཕར་བཤད་ཡ་དེ་ཁོང་ཚོས་ཀྱིས་ང་ལ་ལབ་སོང་ལབ་ནས་རེད་བ། ཨ་ནི་ངེད་ཀྱིས་འདི་ལ་ལན་རྒྱག་མེད། ངས་ལན་རྒྱག་རིན་ཁོ་ར་ཡོད་མ་རེད། ལན་རྒྱག་ནས་ཆོ་ག་རེ་ཡོད་རེད་བ་ཡ། ལབ་ཀྱི་འདུག་བ། ཁྱི་ཟུག་དེ་ངས་དེ་ཚོ་ཚང་མ་ལ་རྡོ་གཞུས་བསྡད་ན་སོ་སོ་གི་ལམ་ཁ་དེ་ག་ལ་འགྲོ་དགོས་ས་དེ་ག་ལ་སླེབས་ཀྱི་མ་རེད། སླེབས་དགོས་ས་དེ་ལ་སླེབས་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཁོང་ཚོ་གིས་ང་ལ་ཁ་ཐུག་ལབ་ན་ང་ཁྱད་པར་མི་འདུག་སྤྱི་བཏང་གི་སྤྱི་ཚོགས་སྒང་ལ་ཨ་ནི་སྐད་ཆ་དེ་འདྲས་ཅིག་བཤད། ཁུངས་ལུང་མེད་སྐྱོ། ཁོ་རང་ཚོ་གི་བཤད་བཞག་སྐྱོ་གི་སྐད་ཆ་དེ་ཚོ་ལོ་གཅིག་གཉིས་གསུམ་ཟླ་བ་གཅིག་གཉིས་གསུམ་ནང་ལོགས་ལ་སོ་སོ་སོ་རྐུབ་བཏོན་ནས་བོང་གུ་བཏོན་ནས་མ་སོ་སོ་སོ་མ་བཏོན་ནས་རོ། སོ་སོ་བཤད་སྐྱོ་དེ་ག་ལ་སོ་སོ་དགག་པ་བརྒྱབ། སོ་སོ་བཤད་སྐྱོ་དེ་ག་ལ་སོ་སོ་དགག་པ་བརྒྱབ། ཨ་ནི་དགག་པ་བརྒྱབ་ན་ད་ནོར་འཁྲུལ་ཡོད་ན་འགྲིག་གོ་ར། ད་ནོར་འཁྲུལ་ད་མི་ཚང་མ་ལ་ཡོང་གོ་ར། ཡིན་ནས་སོ་སོ་གི་སྔོན་མ་བཤད་སྐྱོ་དེ་ལ་ནོར་འཁྲུལ་དེ་ལ་ནོར་འཁྲུལ་ཁས་མ་ལེན། ཨ་ནི་འདི་ག་ལ་ནོར་འཁྲུལ་ག་ལ་ནོར་འཁྲུལ་བཤད་མི་འདོད། དེ་འདྲས་ཀྱི་རིགས་ཨ་ནི་གཅིག་ལྷག་བསམ་འདྲ་བོ་དེ་འདྲས་འདྲ་བོ་ཅིག་ཡིན་ན་ནི་སྐུ་པར་འདྲ་བོ་དེ་འདྲས་རེད་ན་ཡེ། ད་ང་ཚོ་མཐོང་ནས་པད་ཁོ་རང་ཞིབ་འཇུག་ཞུ་བྱེད་ནས་རོ། མཐོང་ན་ཡེ་རོ་རེད་མེད་ལབ་ནས་མི་འདུག་ཁ་ཡེ་རེད། ངའི་རྒྱབ་ལོགས་ལ་མཐོང་མ་སོང་། ཡིན་ནས་ང་རང་གི་ང་རྒྱལ་ཟ་ས་དེ་འདི་ལ་ཡིན། འདི་བྱེད་དུས་ངས་དེ་འདྲའི་ང་རྒྱལ་ག་ལ་རེད་དུས་ཙམ་པ་ལ་དེ་འདྲའི་ཤོར་སོང་ལབ་ནས་ནོར་འཁྲུལ་དེ་ལ་ཁས་ལེན་བཞག་ན་རྙོག་དྲ་བཟོ་རེད། རོ། དེ་འདྲའི་གི་ཧམ་པ་ཧམ་ཆེན་བཤད། འདིའི་རྐུབ་ལ་སྙིང་རྗེ། མི་མང་པོ་ཅིག་གིས་ཨ་ནི་ཅིག་ག་ལ་བོར་ད་ཁོང་ཚོ། ཐུབ་བསྟན་ཐོགས་མེད་དང་གཅིག་ལྷག་བསམ་དང་གཉིས། ཁོང་ཚོ་ནི་བེད་ད་དམིགས་བསལ་གྱི་ཐུབ་བསྟན་ཐོགས་མེད་དེ་རེད་ཤག་ད་རེས་ཁ་སང་ཅིག་རྒན་པ་རྒན་གོག་ཕྱོགས་ཞེན་རོ། ཞེན་ཁོག་གི་རིག་རིག་ཆེ་ཡ་དེ་ངེད་ཀྱི་མི་མང་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་པོ་ཅིག་ལ་ན་ཚ་ཁོ་གི་ད་དུག་དང་མ་སོང་ན་སྤྲད་ནས། ད་དེ་ན་ཚ་དེ་ཕོག་ནས་རོ། དངོས་གནས་ཁོ་རང་ཅིག་ཧ་ལས་མ་སོང་ད་སངས་རྒྱས་དངོས་བྱོན་སླེ་རེད་མདོག་མདོག་བཤད་དེ་ངས་ཁོ་གི་ཨ་ནི་ཅིག་བཤད་བཞག་རྒྱུ་དེ་ཚོ་ལ་བེད་ཁོ་རང་སངས་རྒྱས་ཀྱི་གསུང་རེད་མདོག་མདོག་བྱེད་ནས་བྱེད་དེ་ངས་དེ་འདྲ་ཆོས་ད་བསམ་བློ་ཅིག་བཏང་ན་ནི་དངོས་གནས་ཁོ་རང་ཆོས་ལབ་ཡ་དེ་ད་གང་ཀུ་ཅིག་མགོ་ཚོས་གོ་མ་རེད། བོད་པའི་མི་ཅིག་ནང་ལ་སྐྱེས། བོད་པའི་གི་མི་ཡིན་ལབ་ནས་ད་ལུང་པ་ཅིག་ནང་ལ་སྐྱེས། བོད་པ་ནང་པ་ཆོས་བྱེད་ས་ཡིན་ལབ་ནས་འོ་དེ་འདྲ་ཅིག་ནང་ལ་སྐྱེས། ཨ་ནི་སངས་རྒྱས་དངོས་ག་ལ་བོར་ད། སངས་རྒྱས་ཀྱི་བཀའ་མངོན་སུམ་རེད་མདོག་མདོག་བྱེད་དེ་ངས་དེ་ཚོ་ཨ་ཙི། ད་དངོས་གནས་ཁོ་རང་སོ་སོ་གི་ད་ཡོན་ཏན་དང་མ་སོང་ཚང་མ་སྟོན་གོ་ར། ད་དོན་དག་རྡོག་རྡོག་ག་ལ་ཡོད་ལ་ད། ཁོང་ཚོ་དང་ང་ཚོ་བར་ལ་བཤད་བསྡད་དེ་ཚོ་རོ། སྤྱི་པ་ག་ལ་ཡིན་ན་བཤད་དགོས་རེད་རོ། གཞན་པ་མང་ཆེ་དཀྲུག་ཤིང་རྒྱབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད་ད། ལྷག་བསམ་གྱིས་ཁྱོད་རང་ལ་ད་རིང་འདི་ལབ་སོང་ལབ་ནས་ཚུར་བཏང་། ཨ་ནི་ཕར་བཏང་། དེ་འདྲ་བྱས་ནས་ད་ང་ཚོ་ཕར་ཚུར་བཤད་རེས་བཏང་དགོས་རོ། བཤད་རེས་བཏང་ཡ་དེ་ང་ཚོ་ཕར་ཚུར་བཤད་རེས་བཏང་ཡ་ཉི་མ་གཅིག་ཕར་ཚུར་མཐོང་མ་མྱོང་ཇ་བཏུང་ཡ་དང་དེ་འདྲ་མི་འདུག་ཨེ། དེ་འདྲའི་གི་གང་སྐུ་ཅིག་གཅིག་མེད་རོ། ཉི་མ་གཅིག་བསྡད་མ་མྱོང་དེ་འདྲའི། ཡིན་ནའི་དེ་ཚོ་བཤད་བསྡད་ཡ་དེ་ཚོ་ཚང་མ་མི་མང་གིས་དེ་ཚོ་ལ་ལན་རྒྱག་དགོས་རེད། འདི་ང་གཅིག་པོ་གི་འགན་མ་རེད་བསམ་གི་འདུག་རོ་ཡ། མི་མང་ལྟད་མོ་ལྟ་མཁན་ཚོ་ཡིན་ནའི་ཅིག་སོ་སོ་གི་ལྟ་བ་མ་མཐུན་པ་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ལུག་འདྲ་བོ་བྱས་ནས་མགོ་ག་བ་འགྲོ་ན་འོ་འདི་ལ་འགྲོ་བཞག་ན་ཨ་ནི་དཀའ་ལས་ཁག་པོ་རེད་བ། སོ་སོ་གི་ཞིབ་འཇུག་བྱས་ནས་ད་ནོར་འཁྲུལ་འདུག་ན་ད་ནོར་འཁྲུལ་འདུག་ལབ་ད་རོ། དེ་ནས་དངོས་གནས་ཁོ་རང་ཅིག་བྲོ་བ་ཡོད་རོ། སྐད་ཆ་གཞན་པ་བྲོ་བ་ཁོ་རང་མི་འདུག་འོ་དེ་འདྲ་རེད། ཨ་ནི་སྤྱི་བཏང་གི་ད་ཁྱེད་རང་ཚོ་དྲི་བ་དྲིས་ལན་འདྲ་བོ་ཅིག་ཡོད་བ། དྲི་བ་ག་རེ་ཡོད་བ་ར་ཅིག་ཡིན་ན་རོ། ཨ་ནི་འདི་བར་ལ་དྲི་བ་མེད་བ་ར་ཅིག་ཡིན་ན་ནི་ཨ་ནི་ངེད་ཀྱི་འདི་ནི་མ་ཡང་ང་རང་གི་ད་མི་ཚེ་ནང་ལོགས་ལ་ཡང་ག་རེ་ག་རེ་འགྲོ་གི་འདུག་ག་འདྲ་འགྲོ་གི་འདུག་ཡང་སྒྲུང་འདྲ་བོ་དང་དེ་འདྲ་ཅིག་ཆུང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 ་ཏེས་ཏེས་བཤད་ན་བསམ་བསམ་འདྲ་བོ་བྱུང་སོང་། འུ་སུང་། འུ་སུང་། I'm biggest ཨ་ལས། I'm your biggest friend ever ཡིན་ས་རེད། Your friend ever. Thank you so much. You are absolutely right. We need more principle. Thank you so much. ཨ་ནི་བྱམས་པ་རབ་བརྟན། ཧ་ལོ་གྲོགས་པོ་ལགས་ས། ད། ཨོ་ནུབ་ལམ་ལགས་བཀྲ་ཤིས་བདེ་ལེགས། ནུབ་ལམ་ལགས་ཨ་ནི་ཁ་སང་སི་པིཆ་དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་ཅིག་སྤྲད་ཤག་དེ་ཡིན་དུས་ཙམ་པ་འདི་ཚར་གཉིས་ཉན་ག་བྱེད་ཡིན་ད་མ། ཡང་སྐྱར་ཡང་སྐྱར་ཡང་སྐྱར་བྱས་ནས་ད་མགྱོགས་པོ་འདྲ་བོ་བྱེད་དུས་ད་རིང་ཁ་སང་ན་ཚ་གསར་བ་འདྲ་བོ་ཅིག་ལབ་རོགས། ད་ང་ལ་ན་ཚ་གསར་བ་འདྲ་བོ་ཅིག་ག་རེ་སླེབས་ཤག་ལབ་ན། སུའི་སི་པིཆ་ཡིན་ན་འདྲ། མི་གཅིག་གིས་ད་ཡུ་ཊུབ་སྒང་ལ་ད་རིང་ཁ་སང་ཡོད་རེད་བ་མང་ཆེ། ཡིན་དུས་ཙམ་པ་ལ་ཆོས་ཡིན་ན་འདྲ་ག་རེ་ཡིན་ན་འདྲ། ད་དངོས་གནས་ཁོ་རང་ཁ་སང་ནས་ངེད་ཀྱིས་ད་ཉི་མ་ང་ད་སྤྱོད་འཇུག་ཆེན་མོ་དང་དེ་འདྲས་ཀྱི་ད་ག་ལབ་དགོས་རེད། ད་དབང་འདྲ་བོ་ཞུས་ད་མི་འདུག་བས། ཁྲིད་འདྲ་བོ་ད་དབང་འདྲ་བོ་ད་དེ་འདྲ་མང་པོ་ཅིག་ད་ཞུས་མྱོང་ཡོད་ར། གསུང་ཆོས་འདྲ་འདྲ་མང་པོ་ཞུས་མྱོང་ཡོད། ཡིན་ནའི་ད་ཅིག་དོན་དག་མགོ་ཚོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཉེ་ཆར་ད་དེ་འདྲའི་བྱས་ནས་མར་ཅིག་ཉན་ཡོང་དུས་ཙམ་པ་ལ་ཨ་ནི་ཡང་བསྐྱར་ཉན་ཡང་བསྐྱར་ཉན་ཡང་བསྐྱར་ཉན། ད་རིང་ཁ་སང་མི་ཚང་མ་ཁ་ཅིག་གིས་ཡུ་ཊུབ་ནང་ལ་སྐད་ཆ་ག་རེ་བཤད་ཡོད་ན་ཡང་སྐད་ཆ་ཚར་གཅིག་ཉན་མེད་ད། ཚར་གཉིས་གསུམ་ཡང་ཡར་ལྡོག་ཡང་བསྐྱར་ཉན་ཡར་ལྡོག་ཡང་བསྐྱར་ཉན་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཉན་དེ་རྒྱུ་མཚན་གཉིས་གསུམ་ག་ལ་ཉན་གྱི་ཡོད། ག་ཅི་ལབ་ན་དང་པོ་ཉན་རྒྱུ་དེ་གི་གོ་བ་གཅིག་སླེབས་ཀྱི་འདུག་ཡང་བསྐྱར་གཅིག་ཉན་རོགས་ཡང་གོ་བ་ཁ་ཁ་གཅིག་རྒྱག་ཡ་འདུག་ག་ཅི་ལབ་ན་དང་པོ་བསམ་བློ་བཏང་དུས་ཙམ་པ་ལ་ག་རེ་ནོར་འདུག་ག་འདྲས་ནོར་འདུག་ག་རེ་བཤད་འདུག་ལབ་ཡ་འདི་ག་འདི་གི་དོ་སྣང་གཅིག་ག་ལ་གཅིག་བཏང་རོགས། གཉིས་པ་ཉན་དུས་ཙམ་པ་འདི་ནས་ཁེ་ཕན་ག་རེ་ལེན་ཡ་འདུག་འདི་ནས་བློ་སྐྱེད་ག་རེ་ལེན་ཡ་འདུག་འདི་གཅིག་བྱས། གསུམ་པ་འདི་ག་ལ་འདི་སྤྱི་ཚོགས་ཀྱི་སྟེང་ག་ལ་ཏག་ཏག་བསྡད་འདུག་བས་བསྡད་མི་འདུག་བས་སྐད་ཆ་འདི་རེད་བ། ཨ་ནི་འདི་ལ་བརྒྱ་ཆ་ག་ཚོད་ཀྱི་དགའ་ངེས་འདུག་བརྒྱ་ཆ་ག་ཚོད་ཀྱི་འདི་ལ་དགག་པ་རྒྱག་གི་འདུག་འདི་ཚོ་ཚང་མ་གཅིག་ལྟ་ཡོང་དུས་ཙམ་པ་ལ་རེད་བ། དངོས་གནས་ཁོ་རང་ནོར་བུ་ལྷ་མོ་ལགས་ཨ་ནི་ད་སྤྱི་པ་ལ་ད་ཞབས་ཕྱི་ཞུས་ནས་ད་ང་ཚོ་ཕར་ཚུར་གདོང་ཐུག་ག་ལ་རེད་བ། ད་ངས་ཀྱི་ནི་མཇལ་མྱོང་མཐོང་མྱོང་རེད་བ། ནིའུ་ཡོག་ལ་སྐད་འབོད་དེ་འདྲའི་ཉི་མ་ཊོ་རོན་ཊོ་ནས་ཕར་འགྲོ་དུས་ཙམ་པ་ནིའུ་ཡོག་ལ་སྐད་འབོད་བྱེད་དུས་ཙམ་པ་ལ་ཨ་ཅག་དེ་དངོས་གནས་ཁོ་རང་ཨ་ནི་ད་སེམས་ཤུགས་ཞེ་པོ་ཡོད་མཁན་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ་ད་ཅིག་སྤྱི་པའི་གི་ཐོག་ནས་ད་དོ་སྣང་སླེབས་ཡས་ཅིག་ཡོད་རེད། སྤྱི་པའི་གི་ཐོག་ནས་དོ་སྣང་སླེབས་ཟེར། ཡང་མི་ཁ་ཤས་དང་པོ་ངོ་ཤེས། ཨ་ནི་འདི་གི་རྒྱབ་ལོགས་ལ་སྒྲུང་ཅིག་ག་ལེ་ག་ལེ་ཉན་ཡོང་དུས་ཙམ་པ་ལ་ཨ་ནི་ཨ་ཙི་ཨོ་ཁེ་དེ་འདྲས་རེད་འདུག་བ་བསམ་བསམ་དེ་འདྲས་ཡང་སླེབས་ཀྱི་འདུག་བ། དེ་འདྲས་མིན་པ་བྱས་དང་པོ་དེ་སྤྱི་པ་ཁོ་རང་གི་སྡིངས་ཆ་སྒང་ནས་ནིའུ་ཡོག་ལ་ད་ཉིས་སྟོང་ཕལ་ཆེར་8་ཡིན་ས་ཡོད། ང་ཚོ་དེ་ནས་ཊོ་རོན་ཊོ་ནས་ད་མང་པོ་ཞེ་པོ་འགྲོ་རེད། བཱས་མང་པོ་ཅིག་འགྲོ་ནས་རོ། ཨ་ནི་སྐད་འབོད་རྒྱབ་ཕ་གི་ལ་འོང་དུས་ཙམ་པ་ལ་ད་ང་བཱས་ཅིག་ནང་ལོགས་ལ་སླེབས་ཏེ་འོང་དེ་འདྲས། ཨ་ནི་དེ་དུས་སྐད་འབོད་འདྲ་བོ་རྒྱབ་བྱས་དེ་དུས་ཙམ་པ་ངས་མཐོང་སོང་། ཨ་ནི་དངོས་གནས་ཁོ་རང་ཧང་སང་ཡ་རེད་ཤག་ཨ་ནི་སྤྱི་ཚོགས་ཀྱི་ད་ནིའུ་ཡོག་དེ་འཁྲུག་ཆ་དོད་པོ་ཞེ་པོ་བྱས། ནིའུ་ཡོག་ལ་དངོས་གནས་ཁོ་རང་མི་སེམས་ཤུགས་ཡོད་མཁན་དང་མང་པོ་ཞེ་པོ་ཡོད་རེད། ཡིན་ནའི་ནིའུ་ཡོག་དེ་འཁྲུག་ཆ་དོད་པོ་ཞེ་པོ་འདུག་ཆབ་སྲིད་ཀྱི་ཐད་ནས་རོ། འཁྲུག་ཆ་དོད་པོ་ཞེ་པོ་ཡོད་དུས་ཙམ་པ་ལ་མི་སེམས་ཤུགས་ཡོད་མཁན་དེ་ཚོ་ཡས་ད་ཆོ་མི་འདུག་ཆབ་སྲིད་གཙོ་བོ་ཅིག་བརྩི་གི་འདུག་བསམ་ནས་ཡང་ཨེ་འདྲས་བྱས་ནས་སྤྱི་པ་གཡུག་ནས་ཏེ་ཅིག་ལྷོད་ཤིབ་ག་ལ་བསྡད་ཡས་ཀྱི་ཨ་ནི་ཚོར་བ་དེ་འདྲ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་ཡོད་ཟེར། གང་ཡིན་ཟེར་ན་ཆབ་སྲིད་འཁྲུག་པོ་ཞེ་པོ་རེད་བ་ནིའུ་ཡོག་དེ། ཨ་ནི་དམིགས་བསལ་གྱི་བོད་པའི་གི་ད་ཆབ་སྲིད་དེ་དཔེ་འཁྲུག་པོ་རེད་རོ། འདི་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་གིབ་ཨབ་བྱེད་ཀྱི་འདུག་ད་ང་རང་གི་ངོ་ཤེས་པ་མི་དངོས་གནས་ཁོ་རང་ད་གཞུང་ལ་ཞབས་ཕྱི་ཞུས་ནས་ལོ་མང་པོ་འགྲོ་རེད་ལབ་ཡ་དང་། ཨ་ནི་ཅིག་འདི་ནང་བཞིན་གྱི་སྤྱི་འཐུས་ཟུར་པ་འདྲ་བོ་དང་། འདི་ནང་བཞིན་གྱི་ཨ་ནི་དམག་མི་དེ་བ་ལ་དམག་དཔོན་བྱེད་མྱོང་མཁན་འདྲ་བོ་དང་། དེ་འདྲས་ཡིན་དེ་འདྲས་ཀྱི་འདི་མང་པོ་ཡོད་དུས་ཙམ་པ་ལ་རོ། ཨ་ནི་འདི་ཚོ་ཅིག་ག་ལ་བར་ད། སྤྱི་པ་ནས་ཐག་རིང་པོ་བསྡད་དེ་རྒྱུ་མཚན་གཅིག་རེད། ད་སེམས་ཤུགས་མེད་པ་མ་རེད་རོ། ད་སྤྱི་ཚོགས་རྙོག་པོ་འདི་ནང་ལོགས་ལ་རོ། ལས་ཀ་ཞབས་ཕྱི་ཞུ་དགོས་པ་གཅིག་ལ། ཡུལ་ཆུ་ནས་མེད་ནས་ག་དུས་ཡིན་ན་མིང་ཆད་བཟོས་བསྡད་ཡ་གི་ལས་ཀ་རོ། ད་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་གཞོན་ནུ་དང་བུད་མེད་ག་རེ་ཡིན་པ་ར་བྱས་ན། ཚོགས་པ་ག་རེ་ཡིན་པ་ར་བྱས་ན། ཁོ་གླ་ཆ་ནི་ཉི་མ་གཅིག་ཡོད་མ་རེད། མི་མང་གི་བཀའ་བཀྱོན་དེ་ཏོག་ཙམ་ནོར་ན་ཞེ་པོ་བཀའ་བཀྱོན་བཏང་རོ། འོང་དེ་འདྲ་བྱས་ནས་ཨ་ནི་ཆབ་སྲིད་བརྩད། བཀའ་བཀྱོན་བཏང་ན་འགྲིག་གི་འདུག་ནོར་བ་ལ་ནོར་རེད་ལབ་རེད་འགྲིག་གོ་རེད། ཨ་ནི་འདི་ཆབ་སྲིད་བཟོས། ཨ་ནི་དེ་ནས་གུ་རུབ་འདྲ་བོ་ཅིག་དང་གེང་འདྲ་བོ་ཅིག་བཟོས། ཨ་ནི་ཕར་འཁྲུག་ཤིང་རྒྱག་ཚུར་འཁྲུག་ཤིང་རྒྱག་ཨ་ནི་སྐུ་མདུན་འཁྲུངས་སྐར་ཡིན་ན་ཡང་ད་སོ་སོ་ངར་སྐད་དེ་དེ་ག་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་པ་ལ་སྐུ་མདུན་འཁྲུངས་སྐར་ཡིན་ན་ཡང་གཏོར་བཤིག་བཏང་། བསམ་བློ་ཆེ་མེད་སྐྱོ་དེ་འདྲ་རེད་བ། ཨ་ནི་ད་ད་ལྟ་བུད་མེད་ཀྱི་ད་དངོས་གནས་ཁོ་རང་ཚོགས་གཙོ་གསར་པ་ཕེབས་དུས་ཙམ་པ་ལ་བཀྲ་ཤིས་ལོ་ལེགས། ནིའུ་ཡོག་དེ་འཇམ་ཐིང་ཐིང་། ལས་འགུལ་མང་པོ་འདུག་ནང་ལོགས་ལ་འཁྲུག་པ་དེ་ཉུང་ཉུང་རེད་ཤག་འདི་ད་ལི་ཌར་ཡག་པོ་ཅིག་ཡོད་པའི་གི་བཀའ་དྲིན་རེད་བ། རེད་བ་ཡ། ནང་ལོགས་ལ་འཁྲུག་པ་ཉུང་ཉུང་བྱས། ཨ་ནི་བོད་སྤྱི་པའི་གི་དོན་དག་ལས་འགུལ་མང་པོ་སྤེལ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཨ་ནི་འཛམ་བུ་གླིང་ལ་ད་མིག་དཔེ་ལྟ་ས་འདྲ་བོ། ད་རྒྱ་གར་བལ་ཡུལ་བཞག་པ་ར་ཅིག་ཡིན་ན་ཨ་ནི་མི་འབོར་ཆེ་ཤོས་འདྲ་བོ་ཅིག་ད་ནིའུ་ཡོག་ཨ་རི་བྱས། ཨ་ནི་ཁེ་ན་ཌ་འདི་ཚོ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་གི་ངོས་ཕྱོགས་ནས་ད་དཔོན་པོ་སུ་འཁེལ་གྱི་ཡོད་ན་གཟབ་གཟབ་བྱེད་དགོས་ཡ་ད། ཨ་ནི་མི་མང་ལ་མིག་དཔེ་སྟོན་དགོས་ཡ་དེ། བོད་སྤྱི་པ་གི་ཆེད་དུ་ལས་ཀ་བྱེད་དགོས་ཡ་ད་འདི་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་རེད་བ། ཨ་ནི་ཨ་རི་ནང་ལ་ད་ལྟ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ལ་ཡང་། ད་དེ་དྲན་བའི་ཞོར་ལ་ཡང་ཁ་ཐུག་ཁོ་རང་ཞུས་བཞག་ན་འགྲིག་གི་འདུག་ཨ་རི་ནང་ལོགས་ལ་ད་བོད་པ་མང་པོ་ཞེ་པོ་ཡོད་རེད་རེད་བ། འདིའི་ནང་ནས་ད་ད་རིང་ཁ་སང་ ང་ཚོ་བོད་དོན་གྱི་ཨ་ནི་རྒྱབ་སྐྱོར་གྱི་བོད་དོན་གྱི་ད་བོད་པ་མ་ཡིན་པའི་བོད་དོན་སྒང་ལ་རྒྱབ་སྐྱོར་བྱས་ནས་ད་ང་ཚོ་འཛམ་བུ་གླིང་གི་ད་སྐད་གྲགས་ཆེན་པོ་ལག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་ཨེ་ནེ་སི་ཀན་ཌར་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ད་དངོས་གནས་ཁོ་རང་སྐད་ཤུགས་འདི་འདྲས་ང་ཚོ་ད་བོད་པ་འདི་ད་མྱང་བསྡད་དུས་ཙམ་པ་ལ་ད་ཆུ་ཚ་བོ་ནང་ལ་བོད་པ་ཚང་མ་ཆུ་ཚ་བོ་ནང་ལ་འཁྱོལ་བསྡད་དུས་ཙམ་པ་ལ་ཆུ་གྲང་མོ་བླུག་མཁན་འདྲ་བོ་ཅིག་མི་འདུག་བས། འདི་འདྲས་ཀྱི་སྐྱབས་བསྡད་མཁན་འདྲ་བོ་ཅིག་ལབ་དགོས་རེད་བ། འདི་འདྲས་ཀྱི་ད་ལྷ་བླ་མ་གི་གཟིགས་པའི་རེད་བ་དབང་གིས་ཨ་ནི་མི་འདི་འདྲས་ཅིག་ང་ཚོ་བོད་པ་ལ་རོགས་པ་བྱེད་ག་བཏང་ཡོད་རེད། ད་འདི་ཆེ་ས་ནས་ཡར་ལྟ་བ་ར་ཅིག་ཡིན་ན་ནི་ནན་སི་པོ་ལོ་སི་བྱས། ཨ་ནི་འདི་ནང་བཞིན་གྱི་ད་མི་མང་པོ་ཞེ་པོ་ཅིག་ག་ལབ་དགོས་རེད། འདི་ནང་ནས་ད་སྲིད་འཛིན་རིམ་བྱོན་ཐོག་ནས་རེད་བ། ང་ཚོ་བོད་པ་ལ་ད་ཅིག་ག་ལབ་དགོས་རེད། ད་བྱམས་སྙིང་རྗེ་ལབ་དགོས་རེད་བ། ཨ་ནི་རོགས་པ་མང་པོ་བྱས་ཡོད་རེད། ད་ཁེ་ཕན་དང་དེ་འདྲའི་སྐད་ཆ་ཞིག་མེད། ད་ཡིན་ནའི་ང་ཚོ་བོད་པ་ལ་ད་བྱས་ཡོད་རེད། མ་བྱས་ན་ཡང་འགྲིག་གི་རེད་བ། ཡིན་ནའི་འདི་ག་གི་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དབང་གིས་རེད་བ། ཨ་ནི་ང་ཚོ་ལ་འདི་ག་བྱུང་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་པ་ཚོ་གི་ལས་ཀ་བྱས་དེ་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ན། ད་སྔོན་མ་བྱེད་རྒྱུ་ད་ག་རང་རེད་བ། ད་དེ་ནས་མར་ཕྱིན་ཐ་ན་ཨེ་ནེ་སི་ཀན་ཌར་ཁོ་རང་ག་པར་ཕེབས་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་ང་ཚོ་གི་ད་བོད་པ་ག་ཚོད་ཁོ་ལ་རྒྱབ་སྐྱོར་བྱེད་ཐུབ་ཐུབ་བྱེད་པ་ར་ཅིག་ཡིན་ན་སྐད་ཤུགས་དེ་ཆེ་རུ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཁ་སང་ད་བྷ་སི་ཀེ་ཊི་རྩེད་ས་ནང་ལ་བོད་ཀྱི་རྒྱལ་དར་འཕྱར་ཡ་འདྲ་བོ་དང་དེ་འདྲས་ཀྱི་ལས་འགུལ་མང་པོ་བརྩམས་ཀྱི་འདུག་འདི་ཡང་བསྐྱར་བརྩམས་རོགས་བྱེད་རེད་བ། ཡང་བསྐྱར་བརྩམས་རོགས་བྱེད། ཨ་ནི་འདི་ནང་བཞིན་གྱི་ད་དེ་རིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ཨ་ནི་ད་གོང་ས་མཆོག་གིས་ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་གི་ད་དུས་ཆེན་འདི་རེད་རེད་བ། ཞི་བདེ་གཟེངས་རྟགས་ཀྱི་དུས་ཆེན་འདི་རེད། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ཚང་མ་གི་ཨ་ནི་ལས་འགུལ་ད་ལས་འགུལ་བརྩམས་པ་ར་ཅིག་ཡིན་ན་ཧིའུ་མན་རའིཊ་སི་ཨ་ནི་ཀེན་ཌལ་བི་ཇུལ་བྱེད་ཡ་དང་ད་དེ་ལ་ཡི་ལས་འགུལ་ཅིག་བརྩམས་ཀྱི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་ལ་མཉམ་ཞུགས་བྱེད་རོགས་བྱེད་རེད་བ། ཨ་ནི་ཅིག་སྤྱི་བཏང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཨ་ནི་ད་སྐད་ཤུགས་བཏོན་ཡ་ཡོད་ན་དུས་ཚོད་ཡག་པོ་ཡོད་རེད། བཏོན་ཐུབ་ན་རེད་བ། ཨ་ནི་འོ་དེ་འདྲ་རེད། ད་དོན་དག་རྡོག་རྡོག་སོ་སོ་ངོས་ཕྱོགས་ནས་ག་དུས་ཡིན་ན་སྤྱི་ཚོགས་འདི་ག་ལ་ད་དོ་སྣང་ཡོད་ལབ་ཀྱི་ཡོད་རེད། ཚང་མ་གིས་དོ་སྣང་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་དོ་སྣང་འདི་བྱེད་དེ་ནས་ནང་ལ་བསྡད། ཨ་ནི་དོ་སྣང་འདི་བྱེད་བསྡད་རེད་བ། ལས་འགུལ་དང་དེ་འདྲའི་ག་ལ་མཉམ་ཞུགས་མ་བྱེད་པ་དང་དེ་འདྲའི་ཡིན་པ་ར་ཅིག་ཡིན་ན་ནི་ཨ་ནི་ཅིག་དོ་སྣང་བྱེད་པ་ཡག་པོ་རེད། ཡིན་ནའི་ཅིག་དོན་དག་འགྲུབ་ཀྱི་རེད་པས་ལབ་ན་ནི་འདི་དཀའ་ལས་ཁག་པོ་རེད་བ། ནང་ལ་བསྡད་བསྡད་ན་རེད་བ་ཡ། ཨ་ནི་ཤིང་སྡོང་དེ་ཕར་དེ་བཞག་ཨ་ནི་ཆུ་དེ་དེ་ལ་བཞག་ཨ་ནི་ཤིང་སྡོང་དེ་ལ་ཆུ་ཅི་ཡང་མ་བླུགས་ན་ཨ་ནི་ཤིང་སྡོང་དེ་སྐམ་འགྲོ་ཡའི་ཉེན་ཁ་ཡོད་ར། ཡིན་ནའི་ཤིང་ཧེ་ལོ། སྐད་གོ་གི་འདུག་པས། Happy Nobel Peace Prize Day. Peace Pride Day རེད་པས། Prize ཡིན་གྱི་རེད་ད་ལགས། Prize. 31 Alexander. སྐད་གོ་གི་ཡོད་ན། སྐད་གོ་གི་འདུག་པས། སྐད་གོ་གི་ཡོད་ན་འདི་བྱེད་ད།